ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་11དང་ཕྱི་ལོ་2021ལོའི་ཟླ་བ་8པའི་ཚེས་18། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་བྱམས་བརྩེ་དང་འཚེ་མེད་ཞི་བའི་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་ཉམས་ཞིབ་པ་ཚོས་བོད་ནང་གི་གནས་སྟངས་དང་བོད་ཀྱི་ལོ་རྒྱུས་གནས་བབ་ཐོག་ལ་ཉམས་ཞིབ་གནང་རྒྱུ་གལ་ཆེན་པོ་རེད་ཅེས་གསུངས་པའི་སྐོར། ཟླ་དྲུག་ཟབ་ཁྲིད་ཐེངས་བརྒྱད་པའི་དབུ་འབྱེད་མཛད་སྒོ་འཚོགས་པའི་སྐོར། དྲ་ལམ་བརྒྱུད་ནས་འཕྲོད་བསྟེན་ལས་ཁུངས་ནས་འཕྲོད་ལས་པ་རྣམས་ལ་ནད་རླབས་གསུམ་པ་དང་འབྲེལ་བའི་སྐོར་ཚོགས་འདུ་འཚོགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་སློབ་གྲྭའི་དགེ་ཆེ་རྣམས་ལ་བྱིས་པར་ཆགས་སྤྱོད་ཀྱི་ཁྲིམས་འགལ་ལས་སྲུང་སྐྱོབ་དང་མདུན་ལམ་ལམ་སྟོན་རྩ་འཛིན་ཡིག་ཆའི་ཐོག་ལ་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་བོད་དགོན་བསླབ་གསུམ་བཤད་སྒྲུབ་གླིང་གིས་གསོལ་འདེབས་ཞུས་པ་བཞིན་བྱམས་བརྩེ་དང་འཚེ་མེད་ཞི་བའི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། We would like to hear from you about compassion and non-violence and share your insights and wisdom. སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཆོས་ལུགས་ཚང་མར་བརྩི་བཀུར་མཛད་བཞིན་ཡོད་སྐོར་གསུངས་པ་དང་འབྲེལ། མི་ཡི་ཁམས་དང་མོས་པ་མ་འདྲ་བ་ལ་ལྟ་གྲུབ་འདྲ་མིན་ཡོད་ཀྱང་ཆོས་ལུགས་ཚང་མས་སེམས་པ་བཟང་པོ་བྱེད་དགོས་སྐོར་བསླབ་བྱ་གཅིག་མཚུངས་ཡིན་པར་ཆོས་ལུགས་ནང་ཁུལ་མཐུན་སྒྲིལ་དགོས་གལ་སྐོར་བཀའ་སློབ་ཕེབས་ཡོད་པ་རེད། ད་ལྟ་གྲུབ་མི་འདྲ་ཡོད་རེད་དེ། ཨེ་ནི་གང་ལྟར་བསླབ་བྱ་དེ་སེམས་བཟང་པོ་བྱེད་དགོས་པ་དང་ཨེ་ནི་འཚེ་བ་མི་བྱེད་ཡ། ཀུན་ལ་བོད་སྐད་ཕན་བདེ་སྒྲུབ་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་འདུག་ག། བྱས་ཙང་དངོས་གནས་ཅིག་ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་ཡ་སྐབས་རེ་བའི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་ཡ་དེ་འདྲའི་བྱུང་ཡོད་རེད། ད་དེ་ཡིན་དེ་འདས་པའི་ལོ་རྒྱུས་རང་ལ་ཡ་ཆ་བཞག་བྱས། ད་ང་ཚོ་མ་འོངས་པ་ལ་ཡ་ཆོས་ལུགས་ཚང་མ་ལོ་དངོས་གནས་དཔེར་ན་རྒྱ་གར་ལ་ཡ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་ཡོད་རེད། རེད་དེ། ཚང་མ་ལོ་གཅིག་གིས་གཅིག་ལ་ཡ་ཕ་གི་གུས་བརྩི་རུ་བྱས་བྱས། སྐབས་རེ་ནི་ཕན་ཚུན་སློབ་སྦྱོང་བྱེད་ཀྱི་ཡོད་རེད། སོགས་གང་ལྟར་ཡིན་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་འདི་རྒྱ་གར་གྱི་ད་ཆོས་ལུགས་མཐུན་སྒྲིལ་ཞེ་པོ་ཅིག་གི་ད་སྤུས་དག་པོ་ཡོད་བསྡད་པ་འདི་ང་ཚོ་སློབ་སྦྱོང་བྱས་བྱས། རྒྱ་གར་དང་མི་འབོར་ཆེ་ཤོས་ཀྱི་གྲས་ཀྱི་རྒྱལ་ཁབ་ཅིག་རེད། རྒྱ་ནག་ཨང་དང་པོ་རེད། རྒྱ་གར་ཨང་གཉིས་པ་རེད། དེའི་ནང་ལ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་ཡོད་བསྡད་པ་ཅིག་གིས་འོ་ད་ཆོས་ལུགས་གཅིག་གིས་གཅིག་ལ་ཡ་བརྩི་བཀུར་བྱས་བསྡད་ཡ་དེ་ད་གང་ལྟར་དངོས་ཡོད་གནས་ཚུལ་ལ་དེ་འདྲ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་ས་ཁུལ་ག་ས་ག་ལ་ཡ་ཅིག་རིས་མེད་ཀྱི་ད་ཆོས་ལུགས་འོ་དེ་ཡིན་དུས་སོ་སོ་སོའི་ཆོས་ལུགས་དེ་བྱས་ཨེ་མཐུན་པོ་བྱེད་ཡག་གི་སྐོར་ག་ད་མིག་དཔེ་སྟོན་ཐུབ་ཡག་ཅིག་རེད་ཤག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ནི་སྨོན་ལམ་འདེབས་པ་དང་འདོན་པ་འདོན་པ་ཙམ་མིན་པར་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱིས་སེམས་ལ་འགྱུར་བ་ཐེབས་པ་དེ་སེམས་གཏིང་ནས་ངེས་པ་རྙེད་ཐུབ་པའི་སྐོར་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་བཀའ་སློབ་སྩལ་ཡོད་པ་རེད། ང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་གི་ལུང་ཁུངས་དྲངས་ཟིན་པ་ཅིག་དེ་རེད། གང་ལྟར་ཅིག་སྨོན་ལམ་བརྒྱབ་བསྡད་ཡ་རོ། ཨེ་ནི་འདོན་པ་འདོན་བསྡད་ཡ་རོ། ཅིག་ཏུ་ཅི་ཡང་མི་རྟོག་པར་ཨེ་ནི་སེམས་འཇོག་སྒོམ་བྱེད་བསྡད་ཡ་རོ། དེ་ཙམ་མ་ཡིན་པ། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་བསྡད་པ་འདི་དཔེ་དཔྱིས་ཕྱིན་པ་བེད་སྤྱོད་བྱས། དེའི་ཐོག་ནས་ཨེ་ནི་སེམས་ལ་ཡ་འགྱུར་བ་ཐེབས་ཡ་ཅིག་གི་ཨེ་ནི་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་མདོ་དོན་སྙིང་པོ་ཨེ་ནི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དག་ནི་སྤེལ་ལ་ཆུང་འདྲིས་ཡུན་རིང་དུ། ལོངས་སྤྱོད་ནི་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས་སྙིང་རྗེ་རྩ་བ་ལ་བྱས་ནས་ཨེ་ནི་དེ་ནས་ཡར་དུ་ས་ལམ་བགྲོད་ཡ་ཅིག་གི་སེམས་ལ་ཡ་ཨེ་ནི་སེམས་ཀྱི་གཏིང་ནས་ངེས་པ་རྙེད་ཐུབ་ཡ་ཅིག་གི་དེ་ཏན་ཏན་ཡོང་ཡ་ཡོད་རེད། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་དྲ་ཐོག་བརྒྱུད་ནས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བདུན་པ་འགོ་འཛུགས་གནང་བ་དང་། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རང་རེའི་ཉམས་ཞིབ་པ་ཚོས་བོད་ཀྱི་ལོ་རྒྱུས་གནས་བབ་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རིང་རེས་གཟའ་ལྷག་པའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བདུན་པ་དེ་འགོ་འཛུགས་གནང་བ་དང་། ཉིན་གྲངས་གསུམ་རིང་གི་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གདན་ཞུ་གནང་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་བོད་མི་ན་གཞོན་ཉམས་ཞིབ་པ་རྣམས་ནས་རང་ཉིད་འཐབ་རྩོད་ཀྱི་མི་རིགས་ཤིག་ཡིན་སྙམ་པའི་ཐོག་ནས། རྒྱ་ནག་གཞུང་གིས་བོད་དོན་དང་འབྲེལ་བའི་འཁྱོག་བཤད་གནས་ཚུལ་ཁྱབ་སྤེལ་དང་། བོད་ནང་དམ་དྲག་ཇེ་ཆེར་གཏོང་བཞིན་པའི་དབང་གིས། གནས་ཚུལ་ཁག་བོད་ཕྱི་ཕྱོགས་སུ་ཐོན་མ་ཐུབ་པ་དེ་ལ་གདོང་ལེན་ཆེད། ད་ལྟའི་བོད་ནང་གི་གནས་སྟངས་སྐོར་དང་། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་བཅས་ཀྱི་བརྗོད་གཞིའི་ཐོག་ཉམས་ཞིབ་གནང་སྟེ། རྒྱལ་སྤྱིའི་སྟེང་གནས་ཚུལ་དངོས་འབྲེལ་འགྲེལ་བརྗོད་གནང་ཐུབ་རྒྱུ་དེ་གནད་འགག་ཆེན་པོ་ཆགས་ཡོད་སྐོར་འདི་ལྟར་གསུངས་གནང་སོང་། ང་ཚོའི་ད་ལྟའི་གི་སྤྱི་ཚོགས་ཀྱི་དགོས་མཁོ་འདྲ་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག། ད་སྤྱི་བཏང་གི་ཆ་ནས་གནས་ཚུལ་བོད་ནས་ཚུར་ཡོང་ཡ་དེ་ཁག་རུ་འགྲོ་བསྡད་ཡོད་རེད། གཅིག་ནས་རྒྱ་ནག་གིས་དམ་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་ཕྱིས་སུ་རྦད་དེ་གནས་ཚུལ་ག་འདྲས་ཅིག་བོད་ཕྱི་ལོགས་ལ་བཏང་པ་ཡིན་ནའི། ད་མི་འདི་གང་ཟག་གཅིག་པུ་མ་ཡིན་པའི་གི་ནང་མི་དང་ཚང་མ་ལོག་ལ་དཀའ་ངལ་འཕྲད་ཡ་གི་སྲིད་ཇུས་ཅིག་དམ་པོ་ཅིག་ཟིན་བསྡད་ཡོད་རེད། རྣམ་པ་ཚོ་འབུམ་རམས་ནང་ལོགས་ནས་ད་བསླབ་གཞི་ད་མི་འདྲ་མི་འདྲ་སྒང་ལ་ཡང་ཉམས་ཞིབ་གནང་ཡོད་རེད། དེ་འདྲ་བྱས་ནས་འབུམ་རམས་ཐོན་ཡོད་རེད། དེ་ཡིན་ནའི་ད་སོ་སོའི་གི་ཅིག་བརྗོད་གཞི་མི་འདྲ་སྒང་ལ་བྱས་ཡོད་པ་ཙམ་དུ་མ་ཡིན་པའི་གི་ད་ལྟའི་དུས་ཚོད་འདི་ལ་ང་ཚོས་ཁ་ཚ་དགོས་གཏུགས་དགོས་ཡ་དེ། འཛམ་བུ་གླིང་ནང་ལོགས་ལ་ཡང་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་མཁན་དེ་ད་གཅིག་དེ་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གི་ངོས་ནས་གནས་ཚུལ་འཁྱོག་བཤད་ཅིག་མ་གཏོགས་བྱེད་ཡ་མེད་པ་དེ་ང་ཚང་མ་ལ་ཤེས་བཞིན་པ་རེད། ད་ཕྱོགས་གཞན་པ་ཅིག་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་ང་རང་ཚོ་བོད་པ་ཚོ་གིས་བརྒྱབ་ན་མ་གཏོགས་ཅིག་གིས་གཞན་པ་སུ་གཅིག་གིས་བརྒྱབ་ཐུབ་ཡ་ཡོད་མ་རེད། ཚད་ལྡན་ཅིག་དེ་ཚད་ལྡན་ཅིག་བརྒྱབ་ཐུབ་པ་བྱེད་པ་ལ་ང་ཚོ་གནས་ཚུལ་ཡག་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་སོ་སོའི་གི་ཨ་ནི་བརྗོད་གཞི་ག་འདྲས་ཅིག་ལ་སློབ་སྦྱོང་བྱས་ཡིན་མིན་ལ་མ་ལྟོས་པའི་གི་ད་PhD་བྱས་ཚར་དུས་ཙམ་པ་ལ་ཡང་ཨ་ནི་ཉམས་ཞིབ་བྱེད་སྟངས་ཀྱི་བརྒྱུད་རིམ་དང་འདི་གའི་ཆ་ཚང་ཅིག་ཤེས་ཀྱི་ཡོད་རེད་པ། བརྒྱུད་རིམ་འདི་གའི་དེ་ཤེས་ཀྱི་ཡོད་པའི་སོང་ཙང་ཨ་ནི་དེ་སློབ་སྦྱོང་དེ་བླངས་བྱས་ད་བརྗོད་གཞི་འདི་བོད་ནང་ལོགས་ཀྱི་གནད་དོན་ཚོ་སྒང་ལ་ཡང་དོ་སྣང་སྤྲད་ཐུབ་པ་ཡིན་ན། ད་འདི་གི་ཁྱེད་རང་ཚོས་ཀྱི་ཉམས་ཞིབ་བྱས་བཞག་པའི་རྒྱུ་འབྲས་འདིའི་ཐོག་ནས་ཨ་ནི་ང་ཚོ་འཛམ་བུ་གླིང་ཕྱི་ལ་ཡང་ད་བོད་ནང་ལོགས་ཀྱི་གནས་སྟངས། ད་ཁོར་ཡུག་སྐོར་ལ་ཡིན་ནའི་རེད། ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡིན་ནའི་རེད། ནང་ཆོས་སྐོར་ལ་ཡིན་ནའི་རེད། སྐད་ཡིག་སྐོར་ལ་ཡིན་ནའི་རེད། བརྗོད་གཞི་ག་འདྲ་ཅིག་གི་ཐོག་ལ་ཡིན་པ་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ཅིག་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ད་དངོས་ཡོད་གནས་ཚུལ་རང་སྒང་ལ་གཞི་བཞག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ང་ཚོ་ལ་ཡ་ཅིག་ཆེ་མཐོང་མི་འདྲ་ཅིག་ཡོང་གི་རེད་ལ། ལྷག་པར་དུ་ང་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་མགྲིན་ཚབ་པ་བྱེད་ཀྱི་ཡིན་ཞེས་ནས་ང་ཚོ་སྐད་གསེང་མཐོན་པོས་ཀྱི་བཤད་བསྡད་ཡ་འདི་དོན་དང་ལྡན་པ་ཅིག་ཡོང་ཐུབ་ཡ་གི་རེ་བ་ཅིག་ཡོད་བསྡད་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཚོགས་འདུའི་དགོས་དམིགས་གཙོ་བོ་དེ། བོད་མི་ཚོས་རང་མི་རིགས་ཀྱི་བྱུང་རབས་ལོ་རྒྱུས་དང་རྩ་དོན་འཐབ་རྩོད་སྐོར་ལ་ཤེས་རྟོགས་དགོས་གལ་ཡིན་པར་བརྟེན། སྡིངས་ཆ་འདི་ལྟ་བུ་ལམ་ནས་བོད་མི་ཉམས་ཞིབ་པ་གང་མང་སྐྱེད་སྲིང་གནང་བཞིན་ཡོད་སྐོར་གསུངས་གནང་ཡོད་པ་རེད། ཚོགས་འདུ་དེ་ཚར་དུས་ཡང་མུ་མཐུད་དུ་བོད་ཀྱི་ལོ་རྒྱུས་དང་དེ་ཚོ་ལ་ཞིབ་འཇུག་དང་བོད་ཀྱི་རིག་གཞུང་དང་ད་ལྟ་གནས་པ་ཡིན་ན་ར། ད་ལྟའི་ལོ་རྒྱུས་ཟེར་དུས་འདས་པ་ཉི་མ་ཚང་མར་གོ་གི་རེད་བ། དེ་བཞིན་ལོ་རྒྱུས་ཟེར་དུས་59་ཡན་ཆད་ཡིན་མིན་སྲོང་བཙན་སྒམ་པོ་དེ་ཚོ་ཙམ་བཤད་གི་མེད། འདས་པ་དེ་ཚོ་ཚང་མ་ལ་སོ་སོ་མི་རིགས་དེ་དེ་སྔ་འགྲོ་མྱོང་བ་དེ་ཚོ་ཚང་མ་ལ་ཞིབ་འཇུག་བྱས་ནས། དེ་ནས་མ་འོངས་པ་ང་ཚོ་མི་ཐོག་རྗེས་མ་ལ་སོ་སོ་མི་རིགས་གནས་པ་ག་འདྲ་རེད། མི་རིགས་གནས་སྟངས་ག་འདྲ་རེད་ཟེར་དུས་ཁོ་དངོས་གནས་དྲང་གནས་ཀྱི་གསལ་བོ་ཡོད་པ། མགོ་ཚོས་ཐུབ་ཡ། དེ་ནས་སོ་སོ་སྤོབས་པ་ཡོང་བ། དེ་འདྲའི་གི་བཞག་པ་ཅིག་གནང་ཐུབ་ཡ་ལ་ཚང་མས་གི་མུ་མཐུད་དུ་འབད་བརྩོན་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཕྱོགས་མཚུངས་ཚོགས་འདུ་དབུ་འབྱེད་མཛད་སྒོ་གྲུབ་མ་ཐག་དམིགས་བསལ་ལེ་ཚན་ཞིག་ཏུ་ཨ་རིར་བཅའ་བཞུགས་སློབ་དཔོན་ཆེན་མོ་ངག་དབང་ཕུན་ཚོགས་ལགས་ཀྱིས་ཉམས་ཞིབ་ཀྱི་སྒྲིག་ལམ་དང་རྒྱུ་ཆ་མཁོ་སྤྲོད་གནང་ཕྱོགས་སོགས་ཀྱི་ཐོག་ལ་ལམ་སྟོན་དང་དྲི་བ་དྲིས་ལན་གནང་ཡོད་པ་རེད། སྤྱིར་ད་ལན་དྲ་ལམ་ཐད་གཏོང་བརྒྱུད་ནས་སྐོང་ཚོགས་གནང་བཞིན་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བདུན་པ་འདི་བཞིན་བདུན་ཕྲག་འདིའི་རེས་གཟའ་ལྷག་པ་ནས་པ་སངས་བར་དུ་ཉིན་གྲངས་གསུམ་གྱི་རིང་ལ་འཚོགས་བཞིན་པ་རེད། འདིའི་ནང་ཚོགས་བཅར་གནང་མཁན་ཚང་མ་བཙན་བྱོལ་ནང་གི་བོད་མིའི་ན་གཞོན་ཉམས་ཞིབ་པ་ཤ་སྟག་ཡིན་པ་རེད། དེ་ཡང་འབུམ་རམས་པ་མི་གྲངས་11་དང་འབུམ་རམས་པའི་སློབ་གཉེར་གནང་བཞིན་པ་མི་གྲངས་11་། གཙུག་ལག་རབ་འབྱམས་དང་ཁྱད་ལས་ཉམས་ཞིབ་པ་མི་གྲངས་11་། དེའི་ཐོག་ཚོགས་འདུ་གཙོ་སྐྱོང་གནང་མཁན་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པས་གཙོས་ཉམས་ཞིབ་ཁང་གི་འབུམ་རམས་པ་ཁག་ཅིག་དང་ཉམས་ཞིབ་པ་སོགས་ཁྱོན་མི་གྲངས་40་ཡས་མས་ཤིག་མཉམ་ཞུགས་ཐོག་བོད་ཀྱི་ལོ་རྒྱུས་དང་རིག་གནས་སྤྱི་ཚོགས་བཅས་བརྗོད་གཞི་མི་འདྲ་བ་ཁག་25་ཙམ་གྱི་ཐོག་ལ་གཏམ་བཤད་དང་བགྲོ་གླེང་གནང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཧུན་སུར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་གྱིས་ཕྱི་ལོ་2014་ནས་རང་རིགས་མཐོ་སློབ་ཐོན་མཁན་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་འགོ་བརྩམས་ཏེ། ད་ལན་ཟབ་ཁྲིད་ཐེངས་བརྒྱད་པ་དེ་བཞིན་ཁ་ཉིན་རེས་གཟའ་ཟླ་བའི་ཉིན་དབུ་འབྱེད་མཛད་སྒོ་བསྐྱངས་འདུག། སྐབས་དེར་སྐུ་མགྲོན་གཙོ་བོར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་རྗེ་བཙུན་བསྟན་འཛིན་བཟང་པོ་ལགས་ཀྱིས་གཙོས། བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཧུན་སུར་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས། སྨད་རྒྱུད་གྲྭ་ཚང་གི་དབུ་མཛད་རྗེ་བཙུན་ངག་དབང་སངས་རྒྱས་ལགས། ཕྱག་མཛོད་དང་སློབ་སྤྱི་བཅས་མཛད་སྒོར་ཆེད་ཕེབས་གནང་འདུག། བརྡ་སྤྲོད་ཟབ་ཁྲིད་ཀྱི་བསླབ་གཞི་དེ་ཡང་བོད་ཀྱི་སྐད་ཡིག་སུམ་རྟགས་དང་དག་གསུམ། ད་ག་ནང་བཞིན་སྙན་ངག་དང་བློ་རིག་དང་རྟགས་རིགས་ཀྱིས་མཚོན་རིགས་ལམ་སློབ་ཁྲིད་དང་རྩོད་པ་མཛོད་བཅས་རེད་འདུག། ཟབ་ཁྲིད་ཐོག་ལ་འཛུལ་ཞུགས་གནང་མཁན་སློབ་མ་ཁྱོན་བསྡོམས་གྲངས་28ཡོད་པ་རེད་འདུག། ཡང་ཁ་ཉིན་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དྲ་ལམ་བརྒྱུད། ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གསུམ་པ་དང་འབྲེལ་བའི་སྔོན་འགོག་དང་གྲ་སྒྲིག་གནང་ཕྱོགས་སྐོར་ལ་ཚོགས་འདུ་ཞིག་གོ་སྒྲིག་གནང་འདུག། ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གྲངས་45དང་ད་ག་ནང་བཞིན་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་དང་སྨན་པ། ལས་བྱེད་སྨན་ཞབས་པ་བཅས་མཉམ་ཞུགས་གནང་འདུག་ལ། ཚོགས་འདུའི་བརྗོད་གཞི་དེ་ནི་འཕྲོད་ལས་པ་རྣམས་ལ་ནད་རླབས་གསུམ་པའི་སྔོན་འགོག་དང་གྲ་སྒྲིག་གནང་ཕྱོགས་སྐོར་རེད་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ཐོག་གཙོ་བོར་ནད་རླབས་གསུམ་པ་སླེབས་ལ་ཡིན་ན་ད་ལྟ་ནས་གྲ་སྒྲིག་གནང་ཕྱོགས་སྐོར་ལ་གསུངས་འདུག། གཞན་ཡང་སྨན་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་རྒྱ་གར་ནང་ཡོད་པའི་བྱིས་པ་རྣམས་ལ་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གསུམ་པ་འགོས་པ་ཡིན་ན་བརྟག་དཔྱད་དང་དམིགས་བསལ་སྨན་བཅོས། ད་ག་ནང་བཞིན་ནད་རྟགས་ངོས་འཛིན་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དྲ་ལམ་བརྒྱུད་ནས་གཟའ་འཁོར་འདི་ཡི་ཕྱི་ཚེས་16ནས་19བར་སློབ་གྲྭའི་དགེ་ཆེ་རྣམས་ལ་ཕྱི་ལོ་2012ལོར་རྒྱ་གར་གཞུང་གིས་གཏན་འབེབས་གནང་བའི་བྱིས་པར་བཙན་ཐབས་འཁྲིག་སྤྱོད་ཀྱི་ཁྲིམས་འགལ་ལས་སྲུང་སྐྱོབ་ཀྱི་ཁྲིམས་དང་ལང་ཚོ་ལ་དམིགས་པའི་གཞོན་ནུའི་བདེ་ཐང་མདུན་ལམ་ལམ་སྟོན་རྩ་འཛིན་ཡིག་ཆ་བཅས་ཀྱི་སྐོར་ལ་ཟབ་སྦྱོང་གོ་སྒྲིག་གནང་འདུག། ཟབ་སྦྱོང་འདིའི་དགོས་དམིགས་གཙོ་བོ་ནི་ཕྱི་ལོ་2012ལོར་རྒྱ་གར་གྱིས་གཏན་འབེབས་གནང་བའི་བྱིས་པར་བཙན་ཐབས་འཁྲིག་སྤྱོད་ཀྱི་ཁྲིམས་འགལ་ལས་སྲུང་སྐྱོབ་ཀྱི་ཁྲིམས་དང་བྱིས་པ་རྣམས་ལ་སློབ་སྦྱོང་བྱེད་སའི་བདེ་འཇགས་ཀྱི་ཁོར་ཡུག་བསྐྲུན་ཐབས་ཀྱི་གལ་གནད། ད་ག་ནང་བཞིན་སློབ་ཕྲུག་གི་ལུས་སེམས་ཀྱི་འཕྲོད་བསྟེན་དང་ཤེས་ཡོན་གོང་འཕེལ་དུ་འགྲོ་བར་སློབ་གྲྭའི་དགེ་ལས་རྣམས་ཀྱིས་གཙོས་སློབ་ཕྲུག་གི་ཕ་མ་ཡོངས་ནས་སྒྲུབ་དགོས་པའི་ལས་འགན་བཅས་ཀྱི་སྐོར་ལ་གོ་རྟོགས་སྤེལ་འདུག། སྐབས་དེར་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཀྱིས་ཟབ་སྦྱོང་གི་དགོས་དམིགས་དང་གསུང་བཤད་གནང་མཁན་རྣམས་ངོ་སྤྲོད་གནང་འདུག། ཟབ་སྦྱོང་ཐོག་གསུང་བཤད་གནང་མཁན་གཙོ་བོ་རྣམས་ནི། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མུལ་ཅན་སྨན་ཁང་གི་སེམས་ནད་རིག་པ་ཚན་པའི་སྨན་པ་ཇི་ཏེན་དྲ་ནག་པ་ལགས་དང་སེམས་ཁམས་རིག་པ་བ་རེ་ཁ་ཅོ་ཧན་ལགས། བཞུགས་སྒར་རྡ་སར་གཏན་སྡོད་ཁྲིམས་རྩོད་པ་བི་ན་ཡག་ནཱ་ར་ཡན་ལགས་བཅས་རེད་འདུག། ཐེངས་འདིར་རྒྱ་གར་དང་བལ་ཡུལ་གཉིས་ཀྱི་སློབ་གྲྭ་ཁག་གི་དགེ་ཆེ་ཁྱོན་བསྡོམས་25མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།